ཨ་མེ་རི་ཁའི་སྲིད་འཛིན་ཨོ་བྷ་མ་ཡིས་འདས་པའི་གཟའ་ཉི་མ་ནས་ད་ཉི་མ་གསུམ་གྱི་རིང་རྒྱ་གར་དུ་རྒྱལ་དོན་འཚམས་འདྲི་གཟིགས་སྐོར་གནང་ནས། སྲིད་བློན་དང་བཀའ་མོལ་ཞིབ་ཏུ་གནང་སྟེ་གྲོས་མཐུན་སྣ་མང་ཞིག་བཞག་པ་དང་། རྒྱ་གར་གྱི་མང་གཙོ་དུས་དྲན་གྱི་སྟེང་དུ་ཕེབས་ཏེ། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་དང་རྒྱལ་སྤྱིའི་ཤུགས་རྐྱེན་གྱི་ཐད་ནས་ད་བགྲོ་གླེང་བྱས་ཡོད་པ་དེ་ནི་བགྲོ་གླེང་བྱ་རྒྱུ་ཡིན། ད་བརྗོད་བྱ་དེ་གི་ཐོག་ང་ཚོས་རྒྱ་གར་རྒྱལ་ས་ལྡི་ལི་གསར་བ་རུ་རྟེན་གཞི་བྱས་ཡོད་པའི་བོད་གནས་བསྐྱར་ཞིབ་དུས་དེབ་ཁང་གི་རྩོམ་སྒྲིག་འགན་འཛིན་དགེ་ལེགས་རྣམ་རྒྱལ་ལགས་གདན་འདྲེན་བྱས་ཡོད། དགེ་ལེགས་རྣམ་རྒྱལ་ལགས། དེ་རིང་གི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། དགེ་ལེགས་རྣམ་རྒྱལ་ལགས། ད་དང་པོ་དེ་ད་ཨ་མེ་རི་ཀའི་སྲིད་འཛིན་ཨོ་བྷ་མ་ཁོང་ད་འདི་རྒྱ་གར་གྱི་ད་མང་གཙོ་དུས་ཆེན་ཟེར་ན་འདྲ། དེ་འཕྲོ་གི་སྤྱི་མཐུན་གྱི་དུས་ཆེན་ཟེར་ན་འདྲ། ད་ཐེངས་66་པ་དེ་གི་སྟེང་དུ་ད་དམིགས་བསལ་གྱི་གདན་འདྲེན་བྱས་ཏེ་ད་ཕེབས་བསུ་ད་རྒྱ་ཆེན་པོ་བྱས་པ་དང་། དེ་མ་ཟད་མཛད་སྒོ་རྒྱ་ཆེན་པོ་དེ་གི་སྟེང་དུ་ཕེབས་ཡོད་པའི་རྐྱེན་གྱིས། ད་དུས་དྲན་འདི་གི་སྟེང་དུ་དམིགས་བསལ་གྱི་གདན་འདྲེན་བྱས་ཡ་དེ་ལ་ཅིག་རྒྱུ་མཚན་ཟེར་ན་འདྲ་གི་ཅིག་དགེ་བ་རྒྱུ་མཚན་གཞན་དག་ག་རེ་ཞིག་མཐོང་སོང་། ད་དེ་རིང་ཨ་རི་གི་སྲིད་འཛིན་ཨོ་བྷ་མ་རྒྱ་གར་ལ་ཕེབས་དགོས་ཀྱི་རྒྱུ་མཚན་དེ། ད་གཙོ་བོ་དེ་ན་རེན་དྲ་མོ་དི་ཁོ་རང་རྒྱ་གར་གྱི་སྲིད་བློན་འཁོད་ནས་བཟུང་རོ། ཨ་ནི་ཁོ་རང་གི་དཔེར་ན་ཆ་བཞག་ན་ཁོ་རང་ན་རེན་དྲ་མོ་དི་རྒྱ་གར་གྱི་སྲིད་བློན་འཁོད་པ་དང་། ཨ་ནི་ཨོ་བྷ་མ་གིས་ཁོ་རང་ཡང་ཝ་ཤིང་ཊོན་ལ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུ་ཡས་དེ་ཨ་ནི་མི་མང་པོ་ཅིག་གིས་ཨ་ནི་ད་རིང་དེ་ན་རེན་དྲ་མོ་དི་ཨོ་བྷ་མ་གིས་གདན་འདྲེན་ཞུ་ཡས་དེ་ཨ་ནི་མོ་དི་གིས་ངོས་ལེན་བྱས་དེ་ཁོ་རང་ནི་ཧང་སང་སང་ཞེ་དྲག་བྱུང་བ་རེད། དཔེར་ན་རྣམ་པ་ལྷན་རྒྱས་མཁྱེན་གྱི་ཡོད་ཀྱི་རེད། སྔོན་མ་ཡིན་ན་ཨ་རི་གིས་མོ་དི་ལ་ཨ་ནི་ཨ་རི་ལ་ཕེབས་མ་ཆོག་ཡས་ཀྱི་ཨ་ནི་བཀག་སྡོམ་ཞིག་གནང་ཡོད་རེད། ཡིན་ན་ད་མོ་དི་གི་བསམ་པ་ལ་ལོ་མང་པོ་ཅིག་ད་དེ་འདྲས་ཞུ་བྱས་ནི་འགྲིག་གི་མི་འདུག་ཨ་ནི་ཁོ་རང་ཨ་རི་ལ་ཆིབས་བསྒྱུར་གནང་། ཨ་རི་ལ་ཆིབས་བསྒྱུར་གནང་བྱས་ད་ཁོ་རང་གིས་གྲ་སྒྲིག་ག་རེ་གནང་བ་རེད་ཟེར་ན། ཨ་རི་མཉམ་དུ་ད་ང་ཚོ་འབྲེལ་བ་ཡག་བཟང་པོ་ཅིག་མ་བྱས་པ་ན་རྒྱ་གར་ཆེད་དུ་འགྲིག་གི་མི་འདུག་འདི་ཡིན་ཙང་ཨ་ནི་སྤྱི་ཟླ་9་པའི་2014་ལ་ཁོ་རང་ཝ་ཤིང་ཊོན་ལ་ཆིབས་བསྒྱུར་གནང་། ཨ་རི་ལ་ཆིབས་བསྒྱུར་གནང་། དེ་ནས་དེའི་སྐབས་ལ་ཨ་ནི་ཨོ་བྷ་མ་ལ་ཨ་ནི་རྒྱ་གར་གྱི་ཨ་ནི་སྤྱི་མཐུན་ཆགས་པའི་གི་ལོ་66་འཁོར་བའི་གི་དུས་སྟོན་དེ་ལ་ཨ་ནི་གདན་འདྲེན་ཅིག་ཞུ་གི་ཡིན་བསམ་པ་ཅིག་ཁོ་རང་འཁེལ་ཡོད་བྱས། ཨ་ནི་རྒྱ་གར་གྱི་ཨ་རི་དོན་གཅོད་ཇའི་ཤང་ཀར་ཁོ་རང་གིས་ནི་དཀའ་ལས་ཧུར་ཐག་བརྒྱབ་པ་བྱས། ད་རིང་ཨོ་བྷ་མ་གདན་འདྲེན་ཞུ་ཡས་དེ་ག་རེ་ཟེར་ན། རྒྱ་གར་དང་ཨ་རི་གི་བར་ལ་འབྲེལ་བ་བཟང་ང་བཏང་ཡ་དང་སྔོན་མ་བཟང་པོ་བཏང་ཡ་གི་ཐབས་ཤེས་དེ་སྔོན་གཞུང་གིས་ཞུ་ཡས་ཞུ་ཡས་དེ་ཡིན་ན། ད་རིང་དེ་རིང་ན་རེན་དྲ་མོ་དི་དམིགས་བསལ་གྱི་ད་རྒྱ་གར་ཆེད་དུ་གལ་སྲིད་ང་ཚོ་ཨ་རི་མཉམ་དུ་འབྲེལ་བ་མ་བྱས་པ་ན་ཨ་ནི་ང་ཚོ་རྒྱ་གར་ཁས་ལེན་མི་ཡོང་གི་ཨ་ནི་རྣམ་པ་ཤུགས་ཆེན་པོ་གོང་བ་ལྟ་བྱས། ཨ་ནི་ད་རིང་ཨ་ནི་མཛད་སྒོ་འདི་འདྲ་རླབས་ཆེན་པོ་ཅིག་དུས་ཚོད་ཅིག་འདི་འདྲ་ལོ་66་འཁོར་བའི་གི་རྒྱ་གར་སྤྱི་མཐུན་ཆགས་པའི་གི་དམངས་གཙོ་ཅིག་བརྒྱུད་པའི་གི་དུས་ཚོད་ཅིག་འདི་འདྲ་ལ་ཨ་ནི་ཨོ་བྷ་མ་སྐད་བཏང་བྱས། ཨ་ནི་དམངས་གཙོ་རྒྱལ་ཁབ་ཆེ་ཤོས་དང་ཨ་ནི་དམངས་གཙོ་རྒྱལ་ཁབ་རྙིང་ཤོས་འདྲ་བོ་ཅིག་མཉམ་དུ་འཛོམས་བྱས། ཨ་ནི་འབྲེལ་བ་དེ་འདི་ལས་བཟང་ང་ཅིག་བཏང་ཡ་གི་ཐབས་ཤེས་ཅིག་ཨ་ནི་ཁོ་རང་མོ་དི་གིས་ཞུ་བ་རེད་ལ། ལགས་སོ། དགེ་ལེགས་རྣམ་རྒྱལ་ལགས། ད་ཅི་གོང་དུ་གསུངས་པ་ནང་ལྟར་ར་དེ་སྐུ་ཞབས་མོ་དི་ཁོང་ཨ་མེ་རི་ཀའི་ནང་དུ་ལོ་མང་པོ་ཅིག་ལ་ཡོང་མ་བཅུག་ཡ། ད་དེ་སྔོན་གྱི་རྒྱ་གར་གྱི་ནང་དུ་ཁ་ཆེ་མང་པོ་ཞིག་བསད་བཞག་ཡ་གི་དོན་རྐྱེན་དེ་གི་སྒང་ནས་ཁོ་རང་ལ་འགན་འཁུར་ཡོད་པ་ཞིག་ནས་ཡོང་མ་བཅུག་དེ་འདྲ་ཞིག་ཡིན་པ། ད་ཡང་དུས་ཆེན་འདི་ངོ་སྤྲོད་བྱ་ཡ་སྒང་ལ་དྲ་ལམ་མང་པོ་ཅིག་ན་མང་གཙོ་དུས་ཆེན་ལབ་གི་འདུག་ད་ཁྱེད་གོང་དུ་ངོ་སྤྲོད་བྱ་ཡ་སྒང་ལ་ག་རེ་དེ་སྤྱི་མཐུན་ཆགས་པའི་ཉིན་མོ་ལབ་གི་འདུག་ད་ད་རུང་ཡང་རྩ་ཁྲིམས་གཏན་འབེབས་བྱས་པའི་ཉིན་མོ་ད་འདྲ་མི་འདྲ་མང་པོ་ཞིག་ཡོང་གི་འདུག་ང་ཚོ་བོད་ནང་ན་ལྟ་མཁན་མང་པོ་ཞིག་ཡོད་ཙང་དུས་དྲན་འདི་ག་རེ་གི་དུས་དྲན་རེད། ད་དུས་དྲན་འདི་གཙོ་བོ་འདི་ད་རྒྱ་གར་རང་བཙན་འདི་1947་སྤྱི་ཟླ་8་པའི་ཏ་རིག་15་ལ་ཨ་ནི་རག་པ་རེད་ལ། རེད། ཡིན་ན་འདིའི་སྐབས་སུ་ལ་ནི་རྒྱ་གར་གྱི་རང་བཙན་ད་རག་རེད་དེ། ཡིན་ན་ཡང་རང་སྲིད་རང་སྐྱོང་ཡོད་པའི་གི་རྒྱལ་ཁབ་ག་ས་རྒྱལ་པོ་མང་པོ་ཅིག་འདུག་འཐོར་བསྡད་ཡོད་རེད། ད་རྒྱ་གར་གཅིག་སྒྲིལ་དེ་འགྱུར་ཐུབ་ཡོད་མ་རེད་ད། ཡིན་ན་ཡང་1948་ཨ་ནི་སྤྱི་ཟླ་དང་པོ་ཨ་ནི་ཏ་རིག་16་ལ་ག་རེ་བྱུང་བ་རེད་ཟེར་ན། ཨ་ནི་རྒྱ་གར་ཡོངས་རྫོགས་ཅིག་ཨ་ནི་གཅིག་ཏུ་བཅའ་ཁྲིམས་གཅིག་འོག་ལ་འདུས་པའི་གི་ཨ་ནི་རྒྱལ་ཁབ་ཀྱི་སྲུང་བརྩི་ཞུ་བའི་ཉིན་མོ་དེ་ད་འོ་དེ་ཆགས་བསྡད་ཡོད་ད། རེད་རེད། ལགས་སོ། ད་གོང་དུ་ང་ད་ལྟ་ང་ཚོས་ལྟ་བཞིན་པའི་པར་རིས་འདི་དག་ཚོ་ནང་མཐོང་གི་འདུག་འདི་ད་རྒྱ་གར་གྱི་སྲིད་འཛིན་ཡིན་ན་འདྲ། རྒྱ་གར་གྱི་སྲིད་བློན་ཡིན་ན་འདྲ། ད་མཐོ་རིམ་འགོ་ཁྲིད་མང་པོ་ཞིག་གིས་ད་སྲིད་འཛིན་ཨོ་བྷ་མ་ཕེབས་བསུ་བྱེད་ཡ་གི་གནས་ཚུལ་ཅིག་འདུག་ད་དམིགས་བསལ་གྱི་ད་ཐེངས་ཨོ་བྷ་མ་ད་རྒྱ་གར་ནང་དུ་ཕེབས་པའི་སྐབས་དུ་སུ་རྒྱ་གར་གྱི་སྲིད་འཛིན་གྱིས་ཡང་ལོགས་སུ་ད་ཕེབས་བསུ་དང་དེ་ནས་ཡང་ཅིག་ཕེབས་སྟོན་འདི་མོ་གཟབ་རྒྱས་ཆེན་པོ་ཞིག་གནང་སོང་བ། ལགས། དཔེར་ན་ཆ་བཞག་ན་དེ་ད་རིང་འདི་ལ་རྒྱ་གར་གཅིག་མཐུན་གྱུར་བའི་རྒྱལ་ཁབ་ཀྱི་ད་རིང་ད་སྲུང་བརྩི་འདི་གཙོ་བོ་འདི་འགན་འདི་ཨ་ནི་རྒྱ་གར་གྱི་སྲིད་འཛིན་བཞེས་གནང་གི་ཡོད་ད། ཡིན་ཡང་ད་སྲིད་བློན་ལ་འགན་ཆེན་པོ་ཡོད་རེད་དེ། ཡིན་ན་ཡང་སྲིད་འཛིན་གྱི་གཙོ་བོ་འདི་ད་རིང་འདི་ལ་ སྲིད་འཛིན་དེ་རྒྱ་གར་ཡོངས་ཀྱི་ཨ་ནི་བཅའ་ཁྲིམས་ཀྱི་ཨ་ནི་མི་སྣ་མཐོ་ཤོས་ཁོ་རང་ཆགས་ཀྱི་ཡོད་ཙང་ཨ་ནི་འགན་འདི་ཁོ་ལ་ཡོད་ད་རིང་ག་ཞིག་དེ། ཨ་ནི་འོ་དེ་ཡིན་ཙང་ཨ་ནི་ད་རིང་རྒྱ་གར་གྱི་སྲིད་འཛིན་གྱི་ཨ་ནི་ཨ་རིའི་སྲིད་འཛིན་ལ་ཨ་ནི་དམིགས་བསལ་གྱི་ཨ་ནི་ཁོ་རང་གི་རྒྱལ་ཁང་ལ་ཕེབས་ཡ་དང་ཨ་ནི་ཁོ་རང་ལ་ཞལ་ལག་ཕུལ་ཡ་དང་འདི་འདྲ་བྱས། དེ་ཚོ་ག་རེ་ཟེར་ན་ཨ་ནི་ད་རིང་གདན་འདྲེན་དང་མོ་དི་གི་ཞུས་དེ་ན་སྐུ་མགྲོན་དེ་ཁོ་རང་གི་སྐུ་མགྲོན་གཙོ་བོ་ཅིག་ཆགས་བསྡད་ཡོད་རེད་ལ་ད་རིང་། ལགས་སོ། ད་རྒན་རྣམ་རྒྱལ་ལགས་ད་ལྟ་ང་ཚོས་པར་རིས་ཅིག་བསྟན་བཞིན་པ་ཡིན། འདི་ཁྱེད་ཕལ་ཆེར་མཐོང་གི་ཡོད་ཀྱི་མ་རེད། འདིའི་ནང་ད་བལྟས་པ་ན་ད་རྒྱ་གར་གྱི་སྲིད་འཛིན་ཟུར་པ་དང་སྲིད་བློན་ཟུར་པ་ཁག་ད་དེ་བཞིན་དུ་ཡང་ཆབ་སྲིད་ཀྱི་ད་ཡང་དེ་འདྲ་གི་ཚོགས་པ་ཁག་མང་པོ་ཞིག་གི་འགོ་ཁྲིད་མང་པོ་ཞིག་སླེབས་འདུག་ད་ད་རུང་དམིགས་བསལ་གྱི་ད་སྲིད་འཛིན་ཨོ་བྷ་མ་དང་ད་རྒྱ་གར་གྱི་སྲིད་བློན་མོ་དི་གཉིས་ཆ་གི་ད་ད་ཐེངས་ཉི་མ་གསུམ་གྱི་རིང་གི་འཚམས་འདྲི་གཟིགས་སྐོར་ནང་ལ་དུས་ཚོད་མང་པོ་ཞིག་གི་རིང་ལ་ཁོང་གཉིས་གཅིག་པོ་གི་ད་ཅིག་བཀའ་མོལ་ཞེ་པོ་ཅིག་གནང་གི་འདུག་འདི་གི་སྒང་ནས་བལྟས་ཡ་ན་ད་འགོ་ཁྲིད་གཉིས་ཀྱི་བར་ན་ཅིག་སྐུ་སྒེར་གྱི་འབྲེལ་ལམ་ཅིག་ཞེ་པོ་ཅིག་ཡག་རུ་ཕྱིན་ཡ་གི་རྣམ་པ་ཞིག་མཐོང་སོང་ངས། ལགས་འོང་ལགས་འོང་། དཔེར་ན་ཆ་བཞག་ན་མོ་དི་གིས་གཙང་པོ་ཚང་ག་རེ་ཞུས་ཡོད་ཟེར་ན་རེད་བ། ཨ་ནི་རྒྱལ་ཁབ་ཕན་ཚུན་གཉིས་བར་དུ་འབྲེལ་བ་ག་རེ་མོ་ག་འདྲ་ཡོང་ཡ་དེ་འགྲོ་སྟངས་ཅིག་རེད། ཡིན་ན་ཡང་དཔོན་པོ་གཉིས་བར་གྱི་འབྲེལ་ལམ་དང་དཔོན་པོ་གཉིས་ཀྱི་བར་གྱི་མཐུན་འབྲེལ་གྱིས་ཨ་ནི་རྒྱལ་ཁབ་ཀྱི་དཀའ་ངལ་དང་རྒྱལ་ཁབ་ཀྱི་ནང་ལོགས་ལ་མཐུན་འབྲེལ་ཡོང་ཡ་གི་མང་པོ་ཅིག་དཔོན་པོ་གཉིས་ཀྱི་ཨ་ནི་ཨིན་ཇི་སྐད་མ་སོང་ཀེ་མི་སི་ཊི་ཞུ་གི་འདུག་རེད། དེ་ག་ཨ་ནི་ཁྱད་པར་ཞིག་འགྲོ་གི་ཡོད་རེད། ཨ་ནི་འོ་དེ་ཡིན་ཙང་ད་ད་རིང་འདི་ལ་ནི་ནཱ་རེན་དྲ་མོ་དི་གིས་དཔེར་ན་ཆ་བཞག་ན་སྔོན་མ་ནས་རྒྱ་གར་གྱི་ད་བསམ་ཚུལ་དེ་ག་རེ་རེད་ཟེར་ན། ཨ་ནི་འཛམ་གླིང་ཡོངས་ཁོ་རང་ཨ་ནི་དམར་ཤོག་རིང་ལུགས་དང་ཨ་ནི་ད་ལྟ་ཀེ་པི་ཊ་ལི་ཛམ་ལ་ཡོད་ད། རེད། བཙན་རྒྱལ་རིང་ལུགས། མ་རྩ་རིང་ལུགས། མ་རྩའི་རིང་ལུགས་བྱུང་བ་དེ་ལ་ཨ་ནི་ཁ་བསྡུ་བསྡད་དེ་ད། ཁ་ཁ་དུ་ཆགས་ན་རྒྱ་གར་གྱི་ཨ་ནི་སྔོན་མ་ནས་ཁོ་རང་ད་འདི་གཉིས་ཀ་ནང་ལ་ང་ཚོ་འཛུལ་གྱི་མེད། ང་ཚོ་ཁ་སང་བསྡད་བྱས་ཨ་ནི་རྒྱ་གར་དེ་ལོགས་སུ་བསྡད་ཀྱི་ཡིན། འདི་རྣམ་འགྱུར་བསྟན་བསྡད་ཡོད་རེད། ད་ནཱ་རེན་དྲ་མོ་དི་ག་རེ་ཞུ་དགོས་ཟེར་ན་འདི་འདྲའི་ཆེད་དུ་ང་ཚོ་ལ་རྒྱ་གར་ལ་ཕན་སེམས་གང་མི་འདུག་ཕན་གང་ཐོགས་མི་འདུག་འདི་ཡིན་ཙང་ང་ཚོ་ཨ་ནི་རྒྱལ་ཁབ་ཆེན་པོ་ཨ་རི་རྒྱལ་ཁབ་ནང་བཞིན་ང་ཚོ་ལ་འབྲེལ་བ་བྱེད་པ་ན་ང་ཚོ་ལ་རྒྱལ་ཁབ་ལ་ཁེ་ཕན་ཡོད་རེད། ཨ་ནི་འོ་དེ་ཡིན་ཙང་ཨ་ནི་མོ་དི་སྤྱི་བཏང་ནས་ཁོ་རང་ད་རིང་འདི་ལ་ནི་ཕྱི་སྲིད་འགན་སྤྱི་བཏང་ནས་ཕྱི་སྲིད་བློན་ཆེན་ཡོད་དེ་ཡོད་རེད་དེ། ཡིན་ནའི་ཕྱི་སྲིད་འགན་ཆེན་པོ་ཅིག་ཨ་ནི་ནཱ་རེན་དྲ་མོ་དི་ཁོ་རང་གིས་བཞེས་བསྡད་ཡོད་རེད་ད། འོ་འདི་ག་རེ་ཅིག་བྱེད་དགོས་ཟེར་ན་འདི་གལ་ཆེན་ཅིག་ཞུ་ཁོ་རང་གཟིགས་གནང་དགོས་རེད་ད། རེད། ལགས་སོ། ད་རྒྱ་གར་གྱི་ཕྱོགས་སུ་མ་ལྷུང་བའི་སྲིད་བྱུས་དེ་ལ་འགྱུར་བ་ཐེབས་ཀྱི་ཡོད་པའི་རྟགས་ཅིག་མཐོང་གི་འདུག་ད་དོན་དག་གཙོ་བོ་དེ་ད་ཐེངས་འགོ་ཁྲིད་གཉིས་ཀྱི་བཀའ་མོལ་ནང་ནས་ད་དོན་ཚན་མང་པོ་ཞིག་གི་སྒོ་ནས་མོས་མཐུན་བཞག་ཡོད་རེད། དེ་གི་ནང་ནས་ད་གཙོ་བོ་དེ་རྡུལ་ཕྲན་གྱི་ད་ཅིག་གློག་ཁང་རྒྱག་ཡ་དང་རྡུལ་ཕྲན་གྱི་ལག་རྩལ་གྱི་ཐད་ནས་རེད་འདུག་དེའི་སྐོར་ནས་དེ་དོན་དག་གཙོ་བོ་དེ་ག་རེ་བྱུང་འདུག་ད་གཙོ་བོ་དེ་དེ་འདྲ་རེད་ལ། ད་ལྟ་དེ་ལ་ཨ་རིའི་སྲིད་འཛིན་རྒྱ་གར་ཕེབས་ཡ་དང་རྒྱུ་མཚན་གཅིག་ད་རྒྱལ་ཁབ་གཉིས་བར་མཐུན་འབྲེལ་བྱེད་རོགས་ལ། ད་མཐུན་འབྲེལ་ནང་མཐུན་འབྲེལ་གཙོ་བོ་ད་བཞི་ལྔ་ཅིག་བྱུང་ཡོད། ད་གཅིག་དེ་རྡུལ་ཕྲན་འདི་ཨ་ནི་མཚོན་ཆ་དེ་མ་རེད། ད་རྡུལ་ཕྲན་འདི་ག་རེ་ཟེར་ན་ཨ་ནི་འདི་ག་རེ་ཟེར་རྒྱ་གར་གྱི་གློག་དང་འདི་འདྲས་ཨ་ནི་ཡར་རྒྱས་བཏང་ཡ། ཨ་ནི་དཔེར་ན་ཆ་བཞག་ན། ད་ལྟ་བར་དུ་རྒྱ་གར་འདི་ཤུགས་ཆེན་པོ་ཅིག་ཨ་ནི་སྣུམ་རིགས་དང་ཨ་ནི་ཀོ་ལའི་རིགས་དེ་ཚོ་བེད་སྤྱོད་བཏང་གི་ཡོད་ཙང་འདི་ལ་དཔེ་དཀའ་ངལ་ཆེན་པོ་ཡོད་ད། འོ་དེ་སོང་ད་ཨ་རི་གིས་ཨ་ནི་རྒྱ་གར་ནང་ལ་ཨ་ནི་རྡུལ་ཕྲན་འདི་ཚོ་ཨ་ནི་བཙོང་ཐུབ་ཡ་གཅིག་བྱས། གཉིས་པ་དེ་ཨ་ནི་དམག་དང་དམག་དང་འབྲེལ་བ་ཡོད་མཁན་གྱི་ཨ་ནི་འདི་དམག་ཨ་རི་གི་ལག་ཆ་དང་ཉོ་ཐུབ་ཡ་དང་ཨ་རི་གིས་ཨ་ནི་རྒྱ་གར་ལ་ཨ་ནི་དམག་དང་འབྲེལ་བ་ཡོད་མཁན་གྱི་དམག་དང་འབྲེལ་བ་ཡོད་མཁན་གྱི་ཨ་ནི་ག་རེད། རྒན་རྣམ་རྒྱལ་ལགས། ཐུབ་ཡ་གི་ཨ་ནི་ཐབས་ཤེས་གནང་ཐུབ་ཡ་དང་། རེད་རེད། དེ་མ་ཡིན་མ་ཟད་ཨ་ནི་ག་ས་གནམ་གཤིས་དང་འབྲེལ་བ་ཡོད་ཀྱི་འགྱུར་བ་ཞིག་འགྲོ་གི་ཡོད་ཙང་ཨ་ནི་རྒྱ་གར་གྱི་ཨ་ནི་ག་ས་འདི་ག་ལ་བར་དང་ང་ཚོ་ཀ་ལའི་མེ་ཊི་དེ་ཚོ་ཨ་ནི་ག་ས་འདི་ཆགས་ཀྱི་ཡོད་རེད་ད། རེད། ཁོར་ཡུག་དང་གནམ་གཤིས་ཀྱི་སྐོར་ནས་མཉམ་ལས་བྱེད་ཡ་དེ་ཚོ་ཚང་མ་ང་རང་གཉིས་ཀ་རིམ་པ་བཞིན་དུ་བགྲོ་གླེང་བྱ་གི་ཡིན། དམག་དོན་གྱི་སྐོར་ནས་ད་རུང་རིམ་པ་བཞིན་དུ་འགྲོ་ཡིན་ན་དང་པོ་དེ་རྡུལ་ཕྲན་གྱི་སྐོར་ནས། ད་འདི་ཚོ་ཚང་མ་ལ་དོ་སྣང་བྱེད་དགོས་ཡ་དང་ཨ་ནི་ཚོང་འབྲེལ་གྱི་འབྲེལ་བ་ཡོང་ཡ་དང་འདི་ཚོ་སྒང་ལ་ནི་ཤུགས་ཆེན་པོ་ཞེ་པོ་ཅིག་ནས་ཨ་ནི་རྒྱ་གར་དང་ཨ་རི་གི་འདི་ནང་ལ་གྲོས་ཆོད་བཞག་ཡོད་ད། ལགས་སོ། ད་རྡུལ་ཕྲན་གྱི་སྐོར་ནས་ད་རུང་ཞིབ་ཆ་ཅིག་བཤད་ཡ་ན་ད་ཨ་མེ་རི་ཀ་གི་ལས་ཁུངས་ཀྱི་རྒྱ་གར་ནང་དུ་གློག་ཁང་རྒྱག་ཡ་ད་ཞིག་རེད། དེར་མ་ཟད་ད་རུང་རྒྱ་གར་དུ་ད་རྒྱལ་སྤྱིའི་ད་ག་རེ། Nuclear Supplier Group ལབ་ཡ་ད་རྒྱལ་སྤྱི་གི་རྡུལ་ཕྲན་གྱི་ད་ཅིག་མཁོ་སྤྲོད་བྱ་མཁན་གྱི་ཚོགས་པ་དེ་གི་ནང་ང་བཅུག་ཡ་དེ་ལ་ཨ་མེ་རི་ཀ་གི་གཞུང་ནས་ཁོང་ལ་རྒྱབ་སྐྱོར་ཡོད་ཡ་རྟགས་བསྟན་སོང་བ་དེ་ལ་རྒྱ་ནག་གིས་ངོ་རྒོལ་བྱེད་ཀྱི་འདུག་དེའི་སྐོར་ནས་ག་རེ་ཡོང་གི་འདུག་ལགས་ལགས། དེ་དཔེར་ན་ཆ་བཞག་ན་རྒྱ་གར་དེ་དེ་གི་ཚོགས་པ་དེ་ནང་ལ་འཛུལ་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་གཉིས་པ་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཨ་ནི་རོགས་པ་བྱེད་ཀྱི་ཡིན་ཞུ་ཡ་དེ་ག་རེ་ཟེར་ན། ཁོ་རང་གི་རྣམ་འགྱུར་ཞིག་བསྟན་མ་གཏོགས། ཡིན་ནའི་ཁོང་ཚོས་བསམ་བློ་ཞིག་བཏང་གི་ཡིན་མ་གཏོགས། ད་ལྟ་ཨ་རི་རང་གི་རྒྱབ་སྐྱོར་གཙང་མ་གཙང་རྐྱང་བྱེད་ཀྱི་གལ་ཞུ་གི་ཡོད་མ་རེད། རེད། དོན་གཙོ་བོ་དེ་འདི་ག་རེ་ཟེར་ན། དེ་འདྲ་ཡོང་བ་ཡིན་ན་ཨ་རི་གིས་ཐབས་ཤེས་བྱེད་ཀྱི་ཡིན། ཡིན་ན་འདི་གཙང་མ་གཙང་རྐྱང་རེད། རྒྱ་མི་ཡིན་ན་རེད། ར་ཤི་ཡ་ཡིན་ན་ཡིན། ཕལ་ཆེར་ཕལ་ཆེར་འདི་བྱེད་བཅུག་ཡ་འདི་ཁག་པོ་རེད་བསམ་གྱི་འདུག་ངེད་ཀྱིས། རེད། ད་ཐེངས་ཨ་རི་གི་ངོས་ནས་མཚོན་ན་རྒྱ་གར་ལ་ཚོགས་པ་དེ་གི་ནང་དུ་ཞུགས་ཡ་གི་ཆ་རྐྱེན་ཚང་འདུག་ནས་བཤད་འདུག་ཡང་རྒྱ་ནག་གི་ངོས་ནས་བཤད་ན་དེ་འདྲ་ཡིན་ན་འགྲིག་གི་མ་རེད། དང་པོ་དེ་ཚོགས་པ་དེའི་ནང་ཡོད་ནོ་གི་ད་ཁོངས་མི་རྒྱལ་ཁབ་40་ལྷག་ཟིག་ཡོད་པ་དེ་ཚང་མ་གི་བཀའ་བསྡུར་བྱ་དགོས་འདུག་ནས་བཤད་འདུག་ད་གོང་དུ་ཡང་ཁྱེད་དེ་བདེ་འཇགས་ཀྱི་སྐོར་ནས་གསུངས་སོང་། ད་ཡང་བདེ་འཇགས་ཀྱི་སྐོར་ནས་གཙོ་བོ་གཅིག་ད་ཨེ་ཤེ་ཡ་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོ་ནང་གི་བདེ་འཇགས་དེ་རེད། ད་དམིགས་བསལ་གྱི་ལྷོ་རྒྱ་མཚོའི་ནང་ན་ད་ལྟ་རྙོག་དྲ་མང་པོ་ཞིག་ཡོང་གི་ཡོད་ཙང་། ད་ཅིག་རྒྱ་ནག་གི་ད་ཁ་ཕྱོགས་བསྒྱུར་གི་ཡོད་པ་དེ་ངོ་རྒོལ་བྱ་དགོས་པ་དེ་རྒྱ་གར་དང་ཨ་རི་གཉིས་ཆ་གི་མོས་མཐུན་བྱས་སོང་ང་། ལའོ་ལའོ། ད་དེ་གཙོ་བོ་དེ་འདི་འདྲ་རེད། དཔེར་ན་ཆ་བཞག་ན། ཁ་སང་སྔོན་མ་འདི་ཨ་རི་གི་སྲིད་འཛིན་མ་ཁ་ས་དེ་རྒྱ་མི་གི་སྲིད་འཛིན་རྒྱ་གར་སླེབས་དུས་ཙམ་པ། ཨ་ནི་ལ་དྭགས་ཀྱི་དམ་ཕྱོགས་ལ་དེ་ས་ཆ་དེ་ལ། ཨ་ནི་འདི་ནང་ལ་རྒྱ་མིའི་དམག་མི་འཛུལ་ཡོང་དུས་ཙམ་པ། འདི་གི་ནེ་རན་མོ་དི་ལ་ཨ་ནི་སེམས་པ་ལ་དཀའ་ངལ་ཤུགས་ཆེན་པོ་བྱུང་ཤག་ཁོ་རང་ལ། འོ་དེ་བྱུང་བ་ནི་རྒྱུ་མཚན་ག་རེ་ཟེར་ན། དེ་འདྲའི་བྱེད་པ་ན་ང་ཚོ་རྒྱ་མི་ཡིན་པ་འགྲིག་ས་མ་རེད། ཨ་ནི་འདི་མ་མ་ཟད། ཨ་ནི་ད་ལྟ་འདི་ལ་ང་ཚོ་ཨ་ནི་རྒྱ་མིའི་མཉམ་དུ་ལ་འབྲེལ་བ་བཟང་པོ་ཅིག་ཡོང་དགོས་ཡོད་ན། ང་རང་ཚོ་ཡང་ན་ཤུགས་ཆེན་ངོས་ནས་ང་ཚོ་སོ་སོ་གི་ག་རེ་དགོས་པ་དེ་ལ་ང་ཚོ་གི་ནི་ལས་འགན་འདི་སྒྲུབ་ཐུབ་དགོས་འདུག་ཨ་ནི་སྒྲུབ་ཐུབ་དགོས་པ་ལ། ཨ་ནི་ང་རང་ཚོའི་རོགས་པ་དཔེར་ན་ཇ་པན་ལ་སོགས་པ་རུ་དང་། ཨ་ནི་ཝེ་ཏི་ནམ་ལ་སོགས་པ་རུ་དང་། དེ་ཚོ་མཉམ་དུ་ང་ཚོ་མཐུན་སྒྲིལ་དགོས་འདུག་མཐུན་སྒྲིལ་དགོས་ཡ་ལ་དེ་ཚོའི་དཀའ་ངལ་དེ་ང་ཚོ་ལ་བི་ཨ་ནི་སྐད་ཆ་དེ་ཉན་དགོས་དེ་གལ་ཆེན་པོ་རེད་ཤག་ཨ་ནི་ད་རིང་འདི་ལ་ནི་ནེ་རེན་དྲ་མོ་དི་དང་ཨོ་བྷ་མ་དང་པོ་མཇལ་འཕྲད་བྱེད་པའི་སྐབས་ལ་ཆུ་ཚོད་ཕྱེད་ཀ་ལྷག་ཅིག་ཨ་ནི་ནེ་རེན་དྲ་མོ་དི་གིས་ཨ་ནི་དཀའ་ངལ་དང་དེ་ཚོ་སྐོར་ལ་སྐད་ཆ་བཤད་ཡོང་དུས་ཙམ་པ། ཨ་ནི་ཨོ་བྷ་མ་གིས་ལམ་སང་དྲན་བྱས། ད་འདི་འདྲ་ཡིན་པ་ཡིན་ན་གལ་སྲིད་ནེ་རེན་དྲ་མོ་དི་གིས་ཨ་ནི་རྒྱ་མི་གི་དཀའ་ངལ་དེ་འདྲ་ཡོད་པ་དང་། ཨ་ནི་ཝེ་ཏི་ནམ་ཇ་པན་མཉམ་དུ་མཐུན་སྒྲིལ་བྱེད་ཀྱི་ཡོད་པ་གི་རྣམ་འགྱུར་བསྟན་གྱི་ཡོད་ན། ཨ་ནི་དེ་རིང་ང་ཚོ་ཨ་རི་དང་ཨ་ནི་ང་ཚོ་བསམ་ཚུལ་དེ་མཐུན་གྱི་འདུག་མཐུན་གྱི་ཡོད་ཙང་། ཨ་ནི་ང་རང་ཚོ་མཉམ་འབྲེལ་གྱི་ཨ་ནི་འདི་ལ་ནི་ལས་ཀ་བྱེད་ཐུབ་ཅིག་འདུག་བསམ་ནས། ཨ་ནི་ཨོ་བྷ་མ་གིས་ཤུགས་ཆེན་པོ་ཞུ་དགོངས་ཤག་ཨ་ནི་འདི་མཉམ་དུ་ལ་ད་རིང་འདི་ལ་གནད་འགག་ཅིག་ག་རེ་ཆགས་འདུག་ན། ཤྲི་ལང་ཀ་གི་སྲིད་འཛིན་འདི་ར་ཇ་པག་ས་འདི་ཁོ་རང་སྟོབས་རྒྱས་ལོ་ཅིག་སི་རི་ས་རན་སླེབས་འདི་གི་གནད་འགག་ཆེན་པོ་ཞིག་ཆགས་འདུག་དཔེར་ན་རྒྱ་ནག་གིས་ད་ལྟ་བར་དུ་ཨ་ནི་འདི་ཤྲི་ལང་ཀ་ལ་སབ་མེ་རིན་འདི་འདྲ་བཏང་དུས་ཙམ་པ་རྒྱ་གར་ལ་བཀའ་མོལ་ཁྱོན་གནང་ཡོད་མ་རེད། འདི་མ་གནང་དུས་ཙམ་པ་རྒྱ་གར་ལ་འདི་དོགས་པ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་གལ་སྲིད་འདི་འདྲ་རང་རྒྱ་མི་གིས་བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོ་རྒྱ་གར་དཀའ་ངལ་ཆེན་པོ་ཞིག་འཕྲད་ཡ་རེད་ཤག་ཨ་ནི་ར་ཇ་པག་ཤ་འདི་མི་མང་པོ་ཞིག་ལབ་ཡ་བྱས་པ་ན། ར་ཇ་པག་ཤ་ཤྲི་ལང་ཀ་ལ་སྟོབས་རྒྱས་ལོ་ཡ་གི་འདི་ལ་ལག་པ་ཤུགས་ཆེན་པོ་ཞིག་རྒྱ་གར་ཡོད་པ་དེ་ཤུགས་ཆེན་པོ་ཞིག་བསྟན་གྱི་ཡོད་རེད། ད་འདི་འདྲས་ཅིག་ད་གནས་ཚུལ་ཅིག་ཆགས་ཡོང་དུས་ཙམ་པ། ཨ་ནི་ཨོ་བྷ་མ་མཉམ་དུ་འབྲེལ་བ་བྱས་བྱས། ཨ་ནི་རྒྱ་གར་དང་ཨ་རི་མཉམ་འབྲེལ་གྱིས་ད་ཨེ་ཤེ་ཡ་དང་འདི་ཨ་ནི་ནང་ལོགས་ལ་དམག་གི་ཐོག་ནས་ཨ་ནི་འབྲེལ་བ་དེ་བཟང་པོ་ཅིག་ཡོང་དགོས་འདུག་ཨ་ནི་ཡིན་ན་ཡང་རྒྱ་ནག་ང་ཚོ་འདི་ཚང་མ་ཡོང་བ་དེ་ནི་དམག་འཛིང་ནས་ཀྱི་བྱེད་ཀྱི་མེད། ང་ཚོ་འདི་ཚང་མ་ཞི་བདེའི་ངོས་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལུགས་དང་མཐུན་པ་སྒོ་ནས་ང་ཚོ་ནི་འདི་ཨ་ནི་ཐག་གཅོད་བྱེད་དགོས་རེད་ཟེར་ནས་ཁོ་རང་ཤུགས་ཆེན་གྱི་འདི་འདྲའི་ཚིག་གང་ལ་གསུངས་ཤག་ཁོ་རང་ནི། ལགས་སོ། ད་རྒན་རྣམ་རྒྱལ་ལགས་ཁྱེད་གོང་དུ་བཤད་པ་ལྟར་ད་དེ་འཇར་པན་ད་ཉི་ཧོང་དེ་ཡང་ད་ལྟ་རྒྱ་གར་གྱི་ད་ནང་གི་གནད་དོན་གཙོ་བོ་ཞིག་ཆགས་ཀྱི་ཡོད་ཙང་། ད་ལོ་སྔོན་མ་གི་ད་རྒྱ་གར་ག་རེ་སྤྱི་མཐུན་ཆགས་པའི་ཉིན་མོ་དེ་ལ་ཉི་ཧོང་གི་སྲིད་བློན་གདན་འདྲེན་ཞུས། དེའི་སྔོན་ལ་ཡང་ཅིག་འབྲུག་གི་རྒྱལ་པོ་ལ་སོགས་གདན་འདྲེན་ཞུས་དེ་འདྲ་ཅིག་ཆགས་སོང་ང་། ད་ཐེངས་འདི་ད་རྒྱ་གར་དང་ཨ་མེ་རི་ཀ་གཉིས་ཀྱི་གྲོས་མོལ་བྱ་ཡ་གི་སྐབས་འདི་ལ་ད་འདི་ག་གསུངས་སོང་། འདི་རྒྱ་ནག་གི་ད་གཞུང་འབྲེལ་གྱི་ཐ་སྙད་བརྒྱུད་ལམ་ཁག་ཅིག་ན་ཨ་རི་དང་རྒྱ་གར་གཉིས་ཀྱི་འབྲེལ་ལམ་དེ་ཞེ་པོ་ཅིག་ཐག་ཉེ་རུ་ཕྱིན་ཡ་ཡིན་ན་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ལ་གནོད་པ་ཡོང་གི་རེད་ཟེར་ནས་གསར་འགྱུར་ཁག་དེ་འདྲ་ཞིག་ར་ཐོན་སོང་། ད་ད་ཐེངས་ཨོ་བྷ་མ་གིས་རྒྱ་གར་དུ་འཚམས་འདྲི་གཟིགས་སྐོར་གནང་བའི་འདི་གི་ཐད་ནས་ཁྱོད་རང་ཚོ་དུས་དེབ་ཀྱི་སྒང་ནས་ཡང་རྩོམ་ཡིག་ཞིག་སྤེལ་སོང་ང་། འདི་གི་ཅིག་རྒྱ་ནག་ལ་བརྡ་ལན་ག་རེ་ཞིག་སྤྲད་ཡོད་རེད། ད་ཐེངས་འདི་ཨོ་བྷ་མ་འདི་གི་ཆིབས་བསྒྱུར་འདི་གི་རྒྱ་ནག་ལ་བརྡ་ལན་ག་རེ་ཞིག་སྤྲད་འདུག་སྤྱིར་བཏང་ནས་འདི་འདྲའི་འདྲ་བོ་ཅིག་ཁྱད་པར་ཞིག་འགྲོ་གི་མ་རེད་བསམ་གི་འདུག་དཔེར་ན་རྒྱ་གར་ནང་བསམ་ཚུལ་བཤད་མཁན་དེ་འདྲ་མང་པོ་ཞིག་ཡོད་རེད། དཔེར་ན་1950་53་ཅིག་ལ་ཀོ་རི་ཡ་གི་དམག་ཅིག་བྱུང་རེད། ཀོ་རི་ཡ་དམག་དེ་བྱུང་དུས་ཙམ་པ་ཨ་རི་དང་ཁ་ཐུག་རྒྱ་ནག་ནང་བྱུང་བ་དུས་ཙམ་པ་ནི་རྒྱ་མིའི་མི་མང་པོ་ཞིག་གྲོངས་པ་རེད། དེ་སྐབས་སུ་ལ་མའོ་གི་བུ་ཁོ་རང་ཡང་གྲོངས་པ་རེད་བ། དེ་སྐབས་སུ་ལ། ཡིན་ན་ཡང་ལོ་20་རྗེས་ལ་ནི་རྒྱ་ནག་གིས་འདི་དྲན་པ་བརྗེད་ཡོད་ཅེས་ཨ་རི་མཉམ་དུ་འབྲེལ་བ་བཟང་པོ་བཟོ་དགོས་དེ་གལ་ཆེན་པོ་ཞིག་མཐོང་གི་རེད། དཔེར་ན་ཆ་བཞག་ན་ར་ཤ་མཉམ་དུ་རྒྱ་མི་གིས་མཐུན་འབྲེལ་བྱེད་ཀྱི་དེ་ཡོད་རེད་དེ། ཡིན་ན་འདི་སྐབས་སུ་ར་ཤ་མཉམ་དུ་མཐུན་འབྲེལ་བྱེད་ཀྱི་བྱེད་ཀྱི་ཨ་རི་མཉམ་དུ་མཐུན་འབྲེལ་བྱེད་པ་རེད། ཨ་ནི་དེ་མཉམ་དུ་ར་ཤ་མཉམ་དུ་ས་མཚམས་ཀྱི་རྙོག་དྲ་ཡོད་མཁན་དེ་ཚོ་ཡང་སྐད་ཆ་བཤད་ཀྱི་བཤད་ཀྱི་ཨ་རི་མཉམ་དུ་འབྲེལ་བ་བྱེད་པ་རེད། འདི་ཚོ་ཚང་མ་ག་རེ་སོང་ན། འཛམ་གླིང་གི་ཆབ་སྲིད་ཀྱི་འགྲོ་སྟངས་ཅིག་རེད་ད། འདི་ལ་ཆབ་སྲིད་ཀྱི་འགྲོ་སྟངས་དེ་ལ་ད་རྒྱ་མི་གིས་ལབ་ད་ལབ་ཀྱི་རེད་དེ། ཡིན་ན་ཁོ་རང་ཚོ་བདེ་པོ་ད་ཞེ་དྲག་ཡོད་མ་རེད་དེ། ཡིན་ན་ཡང་འདི་ཆབ་སྲིད་ཀྱི་འགྲོ་སྟངས་རེད། དཔེར་ན་རྒྱ་གར་ཆ་བཞག་པ་ན་ཁོ་རང་ཚོ་ཁེ་ཕན་ཅིག་ལྟ་གི་རེད། རྒྱ་ནག་ཆ་བཞག་ན་ཁོ་རང་ཚོ་ཁེ་ཕན་ཅིག་ལྟ་གི་ཡོད་རེད་ད། ཡིན་ན་ཡང་དེ་འདྲའི་ཅིག་གི་བསམ་བློ་དང་དཔེར་ན་ཆ་བཞག་ན། ད་ལྟ་རྒྱ་གར་དང་ཨ་རི་གི་ཚོང་གི་འབྲེལ་བ་དང་རྒྱ་མི་དང་ཨ་རི་གི་ཚོང་གི་འབྲེལ་བ་ལྟ་བ་ཡིན་ན། ཨ་རི་དང་རྒྱ་ནག་གི་ཚོང་གི་འབྲེལ་བ་དཔེ་ཆེན་པོ་རེད། རྒྱ་གར་དང་ཨ་རི་གི་ཚོང་གི་འབྲེལ་བ་དེ་ཐེར་འབུམ་100་ཞིག་རེད་ད། རེད། ཡིན་ན་ཡང་ཨ་རི་དང་རྒྱ་ནག་གི་ཚོང་གི་འབྲེལ་བ་དེ་ཐེར་འབུམ་560་ལྷག་ཞིག་རེད་ད། དེ་འདྲ་ཡིན་ཙང་ཚོང་གི་འབྲེལ་བ་ཅང་ལྟ་ཡ་ཡོད་མ་རེད། ཨ་ནི་ཁོ་རང་གཉིས་ཀྱི་བར་དུ་ལ་འགྲན་ཟླ་ཡོད་མ་རེད་དེ། ཡིན་ན་ཡང་ད་དཀའ་ངལ་ཆུང་ཆུང་ཅིག་ད་ཨེ་འདྲ་ལབ་ཀྱི་རེད་དོ། ང་ཚོ་སོ་ནང་ལ་རུས་ཁོག་ཆུང་ཆུང་ཞིག་འཛུལ་བ་ནང་བཞིན་གྱི་སེམས་ཁྲལ་ཆུང་ཆུང་ད་བྱུང་ཡོད་རེད་དེ། ཡིན་ན་ཆ་བཞག་བཏང་བ་ན་འདི་འདྲའི་དཀའ་ངལ་ཆེན་པོ་གང་ཡང་མ་རེད་ཁོང་ཚོ་ལ། ལགས་སོ། ད་ཚོང་འབྲེལ་དང་ད་གཙོ་བོ་དེ་དཔལ་འབྱོར་གྱི་སྐོར་ནས་བཤད་ཡས་ན། ད་ད་ཐེངས་ཨོ་བྷ་མ་ད་རྒྱ་གར་ད་དེ་འཚམས་འདྲི་གཟིགས་སྐོར་ལ་ཕེབས་པའི་སྐབས་སུ་ད་རྒྱ་གར་གྱི་ནང་ལ་ད་ཡང་ཨ་སྒོར་ཐེར་འབུམ་4་ལྷག་ཟིག་གི་ཅིག་མ་རྩ་འཇོག་ཡ་དང་རོགས་པ་བྱེད་ཡ་གི་དེ་འདྲ་གི་ཁས་ལེན་ཅིག་ར་གནང་སོང་ང་། ད་གཙོ་བོ་དེ་ག་རེ་ཕྱོགས་ག་འགྲོ་གི་འདུག། ད་གཙོ་བོ་དེ་འདི་རེད། ཐེར་འབུམ་4་ཅིག་ཁོ་རང་གིས་ཕྱག་རོགས་གནང་ཡ་རེད། ཐེར་འབུམ་4་ནས་ད་ཕྱག་རོགས་གནང་གི་ཡིན་ལབ་ནས་ཁོ་རང་གིས་ཞུས་ཡོད་རེད། ད་འདི་འདྲའི་མ་བགོ་བཤའ་རྒྱག་ཚུལ་ཐེར་འབུམ་2་ཅིག་ད་དཔེར་ན་ཚོང་དང་འབྲེལ་བའི་ཡོད་ཡོད་ཀྱི་འདི་ནང་ལོགས་ཁོ་རང་ཚོ་གིས་བཏང་གི་ཡིན། ཨ་ནི་ཐེར་འབུམ་1་འདི་ཨ་ནི་དཔེར་ན་ཆ་བཞག་ན་རྒྱ་གར་ནང་ལོགས་ལ་ཨ་ནི་Renewable Energy གསུང་གི་འདུག་བ་ལ། རེད། དེ་གི་སྒང་ལ་དེ་ཐེར་འབུམ་2་རེད་འདུག་བ། ཨོ་དེ་འདྲ་ཅིག་ལ་ཐེར་འབུམ་1་དང་2་བར་དུ་ཅིག་རེད། ཨ་ནི་དེ་མ་ཡིན་པའི་ཨ་ནི་ཚོང་དང་འབྲེལ་བ་ཡོད་རྒྱུ་དང་ཨ་ནི་འདི་ཨ་ནི་རྒྱ་གར་ནང་ལ་ཨ་ནི་སློབ་སྦྱོང་དང་འབྲེལ་བ་ལ་ལྟས་ཤིག་ཨ་ནི་ཁོ་རང་བཏང་གི་ཡིན་འདི་གསུངས་ཡོད། རེད། དེ་འདྲ་བྱས་ནས་གསུངས་སོང་། ད་ད་རུང་ཅིག་ཨ་མེ་རི་ཀ་ནང་ནས་བཟོས་ཡ་གི་ཅ་ལག་དེ་ཚོ་རྒྱ་གར་ནང་དུ་བཙོང་ཡ་དང་ཡང་དེ་བཞིན་དུ་རྒྱ་གར་གི་ནང་གི་ཚོང་ལས་དེ་ཚོ་ཡང་ཅིག་དངུལ་གཡར་ཡ་གི་ཕྱོགས་ནས་ཡང་རོགས་པ་བྱེད་ཀྱི་ཡིན་ལབ་སོང་བ། ད་དེ་མ་གཏོགས་ད་འདི་ཚོང་དོན་གི་སྐོར་ཡིན་འདུག་བ། ད་ཚོང་དོན་གི་སྐོར་མ་གཏོགས་ད་རུང་རྒྱལ་སྲུང་གི་ཐད་ནས་ར་ད་མང་པོ་ཅིག་བཀའ་མོལ་གནང་འདུག་ན། ཡིན་ན་ར་དེ་གི་སྔོན་ལ་ད་ད་ཐེངས་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་རྒྱ་གར་གི་སྲིད་བློན་གཉིས་མཇལ་འཕྲད་གནང་བའི་སྐབས་སུ་རྒྱ་གར་གི་སྲིད་བློན་མོ་དི་གི་ད་ཁོ་རང་གི་དུག་ལོག་དེ་ད་ཞེ་པོ་ཅིག་རྒྱལ་སྤྱིའི་སྟེང་ནས་དམིགས་བསལ་གྱི་དོ་སྣང་བྱུང་སོང་། དེ་ལ་དམིགས་བསལ་ག་རེ་ཅིག་འདུག། ད་ད་རིང་ལ་དཔེར་ན་ནཱ་རེན་དྲ་མོ་དི་ཆ་བཞག་པ་ན་ད་Make in India ལ་ཅིག་ད་ཁོ་རང་གི་བསམ་ཚུལ་ཅིག་འཁྱེར་བསྡད་ཡོད་རེད་ད། འདི་ཡིན་པ་མ་ཟད་ད་ཨོ་བྷ་མ་གི་ཡིན་ན་ཡང་ད་ཨ་རིའི་ནང་ལོགས་ལ་ཨོ་བྷ་མ་གི་ཤུགས་ག་རེ་བསྐྱོན་གནང་གི་ཡོད་རེད་ཟེར་ན། ཨ་རིའི་ནང་ལ་བཟོ་གྲྭ་བཙུགས་ཐུབ་ཡ། དཔེར་ན་འོ་དེ་ད་དེ་རིང་ཞུ་ཉུང་འགྲོ་གི་ཡོད་ཙང་ཨོ་བྷ་མ་གིས་དམིགས་བསལ་གྱི་དོ་སྣང་གནང་བྱས་འདི་བྱེད་དགོས། ད་རིང་འདི་ལ་གལ་སྲིད་རྒྱ་གར་དང་ཨ་རི་དེ་འབྲེལ་བ་བྱུང་བ་ཡིན་ན། ཨ་ནི་ཨ་རི་གི་བཟོ་གྲྭའི་ནང་ལ་བཟོས་པའི་གི་ཅ་ལག་དེ་རྒྱ་གར་ལ་བཏང་ཐུབ་ཡ། དཔེར་ན་ཆ་བཞག་ན་ཨ་རི་གི་གནམ་གྲུ་ཡིན་ན་རེད། ཨ་རི་གི་ཨ་ནི་ག་རེ་ཟ་ལག་ཆ་འཕྲུལ་ཆས་ཆེན་པོའི་རིགས་དེ་འདྲ་ཡོད་རེད་བ། ད་གནམ་གྲུ་གི་མཛེས་ཆ་འདྲ་དང་གནམ་གྲུ་གི་ཅ་ལག་དེ་འདྲ་དེ་ཚོ་ཨ་ནི་ཨ་རི་ནས་རྒྱ་གར་ལ་བཏང་ཐུབ་ཡ་དེ་འདྲ་ཅིག་སྒང་ལ་ཨ་ནི་ཤུགས་ཆེན་ཡོང་ཐུབ་ཀྱི་རེད། འདི་གི་བྱས་པ་ན་རྒྱ་གར་ལ་ཕན་ཐོགས་ཀྱི་རེད་ལ། ཨ་ནི་འདི་གཅིག་པ་ཅིག་ཀྱང་ཨ་ནི་ཨ་རི་ལ་ཕན་ཐོགས་ཀྱི་རེད། འོ་དེ་ཡིན་ཙང་ད་རིང་འདི་ལ་ནཱ་རེན་དྲ་མོ་དི་གིས་ཨ་ནི་རྒྱ་གར་གྱི་སྲིད་འཛིན་གྱིས་དེ་གི་ཨ་ནི་ཨ་རིའི་སྲིད་འཛིན་ལ་ཞལ་ལག་བཏང་བའི་སྐབས་སུ་ལ་ནམ་རྒྱུན་ཨ་ནི་གློག་བརྙན་འཁྲབ་མཁན་དང་དེབ་བྲིས་མཁན་དང་དེ་འདྲ་གདན་འདྲེན་མ་ཞུ་བ་བྱས་ཁོ་རང་གི་ཚོང་རྒྱག་མཁན་དང་ཚོང་པ་ཆེན་པོ་དང་དེ་ཚོ་གདན་འདྲེན་ཞུས་ཏེ་ག་རེ་ཤུགས་ཆེན་པོ་བསྟན་དགོས་ཟེར་ན། ད་རིང་འདི་ལ་ང་ཚོ་རྒྱ་གར་དང་ཨ་རིའི་བར་ལ་ཨ་ནི་ཚོང་གི་འབྲེལ་བ་དེ་ཤུགས་ཆེན་པོ་བཟོ་གི་ཡིན། ཨ་ནི་ཁོ་རང་གི་དམིགས་ཡུལ་དེ་ཁོ་རང་ག་རེ་ཟེར་ན་ཨ་ནི་Make in India ཡིན་ཙང་རྒྱ་གར་ལ་བཟོས་ལབ་ཡ་གི་དམིགས་ཡུལ་ཡིན་ཙང་ཨ་ནི་རྒྱ་གར་ནང་ལ་ད་ཨ་རིའི་ཚོང་པ་གིས་ཨ་ནི་པེ་ཤ་བླུགས་བྱས་པེ་ཤ་ཨ་ནི་རྒྱ་གར་ནང་ལོགས་ཨ་ནི་གནས་སྟངས་དེ་ཡར་རྒྱས་བཏང་ཐུབ་ཨ་ནི་ཨ་རི་གི་ཚོང་དེ་ལ་ཨ་ནི་བཏོན་ཐུབ་ཀྱི་ཐབས་ཤེས་ཅིག་བྱེད་ཀྱི་ཡོད་ཀྱི་རྣམ་པ་ཆེན་པོ་ཅིག་སྟོན་ཤག་ད་རིང་། ལགས་སོ། རྒན་རྣམ་རྒྱལ་ལགས། ད་འཕྲོ་དེ་ད་ཅི་ངས་གོང་དུ་དྲིས་ཡ་དེ་སྲིད་བློན་ད་འདི་མོ་དི་གི་ད་འདི་ཁོ་སུ་ཊི་གི་སྒང་ན་ཚང་མ་ཁོ་རང་གི་མཚན་བཀོད་འདུག་ཨ། མོ་དི་མོ་དི་ནས་ཁོ་རང་གི་དུག་ལོག་གི་སྒང་ལ་བཀོད་འདུག་བ། ད་དེ་ལ་འདི་ན་བསམ་ཚུལ་འདྲ་མི་འདྲ་མང་པོ་ཞིག་ཡོང་གི་འདུག་རྒྱ་གར་ནང་ལོགས་ན་དེ་ལ་བསམ་ཚུལ་ག་རེ་ཡོང་གི་འདུག། ད་ཕྱོགས་འགལ་ཚོགས་པ་དེ་འདྲའི་མང་པོ་ཅིག་ད་ཁོ་རང་ལ་དེ་འདྲའི་གསུངས་འདུག་གི་འདུག་ད་དེ་འདྲའི་ཅིག་བྲིས་བྱས་ཁོ་རང་ཞུ་ཅིག་ཨ་ནི་ཁོ་རང་ལ་དེ་འདྲའི་དཔེར་ན་བྱས་ན་ཉེ་ཆར་ད་རིང་རང་རེད། དཔེར་ན་ར་ཧུལ་གྷན་དྷི་གིས་འདི་ལབ་ཡོད་རེད། མི་ཚང་མ་གིས་ཨ་ནི་ཕྱི་ལོགས་ལ་ཨ་ནི་པེ་ཤ་ག་ས་རྒྱ་གར་ནས་པེ་ཤ་འཁྱེར་བྱས་ཕྱི་འདི་ཊེག་སི་མ་སྤྲད་ནས་ཕྱི་རྒྱལ་ལ་བླུགས་རེད་ལབ་ཡོད་རེད། ཕྱི་ལོགས་ཀྱི་ག་ས་བེང་དེ་ཚོ་ལ། རེད། ཨ་ནི་འོ་དེ་ཚུར་ཁྲིད་ལས་ཚུར་འཁྱེར་ཡོང་གིན་ལབ་ཡ་དེ་ད་ཕར་བཞག་བྱས་ཨ་ནི་ཁོ་རང་རྦད་ཁོ་རང་སྟོང་ཕྲག་དང་བཅས་པའི་ཨ་ནི་དེ་འདྲའི་སུ་ཊི་དེ་འདྲའི་སྒང་ལ་སོ་སོའི་མིང་བྲིས་བྱས་དེ་འདྲའི་འདྲ་ཅིག་བྱེད་བསྡད་ཀྱི་རེད་མ་ གཏོགས་དངོས་གནས་ཀྱི་ཕན་ཡོན་དེ་རྒྱ་གར་ལ་ཡོང་གི་མ་རེད་ལབ་མཁན་གཅིག་བྱུང་རེད། ཡིན་ན་ཡང་ཨོ་བྷ་མ་གིས་དེ་ལ་ནི་བསྟོད་ར་ཞུ་བཏང་བྱས། ནམ་རྒྱུན་ཡིན་ན་ང་ཚོ་ངེད་ཀྱི་སྐྱེས་དམན་མི་ཤེལ་ཨོ་བྷ་མ་ཨ་ནི་ཕེ་ཤན་གྱི་ཨའི་ཀོན་འདྲ་ཅིག་ཞུ་ཅིག་ཅིག་གནང་གི་ཡོད་རེད། ཡིན་ན་ད་རིང་དེ་ལ་མོ་དི་གིས་བད་གང་ལྟར་བད་མོ་རང་དང་འགྲན་ཟླ་ཅིག་བཏང་ཐུབ་ཀྱི་འདུག་ཨ་ནི་བད་ཕེ་ཤན་དུག་ལོག་ཡིན་ན་ཚོ་འདྲ་མིན་གྱོན་བྱས་རེད་བ། ཨ་ནི་འདི་ལ་སུཊ་འདི་གང་ལ་གང་ཟག་ཁོ་རང་མིང་ཡོད་རེད་ཟེར་བ། ཨ་ནི་འདི་གི་ཡང་ཅིག་རྣམ་པ་ཡག་ག་དང་ཨ་ནི་མ་འདྲ་བ་དེ་ནི་ཅིག་བྱུང་བས་བྱུང་ཤག་ཁ་ཤས་ཀྱིས་མ་དགའ་དེ་ཚོ་གིས་ཡང་འདི་ལ་ཅིག་སྐྱོན་འཛུགས་བྱས་ལ་སོགས་པ་དང་། ཡང་ཨོ་བྷ་མ་གིས་ཡང་ཅིག་དགའ་བོའི་ངང་ནས་ཨ་ནི་འདི་ལ་ནི་བསྟོད་ར་བཏང་བ་ཅིག་བྱུང་ཤག་ཡ། ལགས་སོ། ད་ཡང་རྒྱ་གར་གྱི་ད་ཁྱེད་གོང་དུ་ངོ་སྤྲོད་བྱས་ཡ་ནི་ཨ་མེ་རི་ཀ་ནང་དུ་བཅའ་སྡོད་བྱ་མཁན་རྒྱ་གར་གཞུང་ཚབ་ཁང་གི་གཞུང་ཚབ་ཆེན་མོ་དེ་ད་ལྟ་ད་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ཕྱི་སྲིད་དྲུང་ཆེ་ཆགས་འདུག་ཡང་དེ་བཞིན་དུ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་སྲིད་བློན་ཁོང་ད་སང་ཉིན་གནངས་ཉིན་གྱི་ནས་རྒྱ་ནག་ལ་ཕེབས་ནས་དེ་ནས་རྒྱ་ནག་དང་ར་ཤི་ཡ་གི་འགོ་ཁྲིད་ཚོ་ཡང་མཇལ་འཕྲད་གནང་ཡ་དེ་འདྲ་ཅིག་འདུག་དེའི་སྐོར་ནས་ཁྱོད་བསམ་ཚུལ་ག་རེ་འདུག་ད་འདི་སྤྱིར་བཏང་ནས་ད་རིང་ཨོ་བྷ་མ་ཕེབས་པ་དང་ཉི་མ་གཉིས་རྗེས་ལ་ཕེབས་པ་དེ་འདྲ་གང་ཡང་མ་རེད། ཁོང་ཚོ་གི་འདི་གྲ་སྒྲིག་འདི་ཉི་མ་མང་པོ་ཟླ་བ་མང་པོ་སྔོན་ལ་ནི་ཁོང་ཚོས་གྲ་སྒྲིག་བཟོས་པ་ཅིག་རེད། ཨ་ནི་ད་རིང་གཟའ་སྤེན་པ་ལ་ཨ་ནི་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཁོ་རང་རྒྱ་ནག་ལ་མོ་རང་རྒྱ་ནག་ལ་ཕེབས་ཀྱི་ཡོད་རེད། ཨ་ནི་འདི་ཡིན་པ་ཕེབས་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་འདི་ག་རེ་ཟེར་ན། ཨ་ནི་ཁོ་རང་ཚོ་རྒྱ་མི་དང་རྒྱ་གར་གྱི་འབྲེལ་བ་བཟང་པོ་བཏང་ཡ། ཚོང་གི་འབྲེལ་བ་བཟང་པོ་བཏང་ཡ། འདི་མ་ཟད་ཨ་ནི་ར་ཤི་ཡ་རྒྱ་ནག་རྒྱ་གར་གྱི་ཨ་ནི་ཁོ་རང་ཚོགས་འདུ་ཅིག་ཡོད་རེད། ཨ་ནི་ཚོགས་འདུ་དེ་ཨ་ནི་ཁོ་རང་ཚོ་མོ་རང་སྔོན་ནས་གྲ་སྒྲིག་ཞུས་ཡོད་རེད། འདི་སྒང་ལ་ཞུ་དགོས་ཡ་དེ་མོ་རང་གནད་འགག་ཅིག་ཆགས་བསྡད་ཡོད་རེད། འདི་སྒང་ལྟ་ནས་ཕེབས་ཀྱི་ཡོད་རེད་དེ། ཡིན་ན་ཡང་མཉམ་དུ་ལ་ཨ་ནི་མོ་དི་གིས་ཨ་ནི་ད་ལོ་ལོ་ལ་ཨ་ནི་རྒྱ་ནག་ལ་ཕེབས་ཀྱི་ཨ་ནི་ཐབས་ཤེས་གནང་བསྡད་ཡོད་རེད། འདི་གི་ཨ་ནི་ལམ་ཁ་འདི་གི་གྲོས་ཆོད་འདི་ནང་ལ་རྒྱ་མི་མཉམ་དུ་བཀའ་མོལ་ག་རེ་ཡོང་གི་ཡོད་པ་འདི་འདྲ་ཡང་གསལ་བོ་ཅིག་བཟོ་ཡ་འདི་ཡང་གནད་འགག་ཆེན་པོ་ཆགས་བསྡད་རེད། འདི་ཡིན་པ་མ་ཟད་ད་རིང་ན་རེན་དྲ་མོ་དི་གིས་ཨ་ནི་ཀེ་ལཱཤ་མན་ས་རོ་ཝར་ང་ཚོ་ཇོ་མོ་གླང་མ་ཡོད་རེད་ལ། རེད། འདི་ལ་ནི་རྒྱ་གར་ཆིབས་བསྒྱུར་གནང་གི་ཡོད་རེད། ནམ་རྒྱུན་ཡིན་ན་ད་ལྟ་ཕེབས་ས་འདི་ད་ལྟ་ཁོང་ཚོ་ལམ་འདི་ཨ་ནི་ཁག་པོ་ཞེ་དྲག་ཡོད་རེད། ད་ཁོ་རང་ཚོ་འདི་ན་ཐུ་ལ་བརྒྱུད་ནས་ཨ་ནི་ན་རེན་དྲ་མོ་དི་དམིགས་བསལ་གྱི་ད་ལོ་ཨ་ནི་ཁོ་རང་ན་དེ་ཇོ་མོ་གླང་མ་ལ་ཁོ་རང་ཆིབས་བསྒྱུར་བསྐྱང་གི་ཡིན་ཁོ་རང་གསུང་གི་ཡོད་རེད། ད་འདི་འདྲ་ཡིན་ཙང་ཨ་ནི་མོ་རང་གི་འདི་གི་སྐད་ཆ་ཅིག་ཡང་རྒྱ་མི་མཉམ་དུ་བཤད་བྱས། གལ་སྲིད་ན་རེན་དྲ་མོ་དི་ད་རིང་ཨ་ནི་བོད་ལ་ཨ་ནི་ཇོ་མོ་གླང་མ་ལ་ཆོས་ཀྱི་ཨ་ནི་མཛད་བྱ་གནང་ག་ཕེབས་ཐུབ་ཡ་གི་ཐབས་ཤེས་གནང་ཡ་དེ་བི་ཨ་ནི་ཁོ་རང་ཐབས་ཤེས་གནང་གི་ཡོད་རེད། འོ་དེ་འདྲ་ཅིག་ལྟ་ནས་ཨ་ནི་གནད་འགག་མང་པོ་ཅིག་ཡོད་རེད། དཔེར་ན་རྒྱ་གར་དང་རྒྱ་མི་ན་རེན་དྲ་མོ་དི་གིས་ག་རེ་རེད་ཟེར་ན། རྒྱ་གར་གྱི་སྲིད་བྱུས་དེ་ད་རིང་ལ་ག་རེ་ཟེར་ན། ང་ཚོ་ཨ་རི་གཅིག་པོ་མཉམ་དུ་འབྲེལ་བ་བྱེད། རྒྱལ་ཁབ་དེ་མཉམ་དུ་འབྲེལ་བ་བྱེད་དང་མ་གཏོགས་རྒྱལ་ཁབ་ཚང་མ་མཉམ་དུ་འབྲེལ་བ་བྱེད་ཀྱི་ཡིན། རྒྱལ་ཁབ་གཅིག་དང་འབྲེལ་བ་བྱེད་ནས་བྱ་དེ་ནི་ང་ཚོ་གི་སྲིད་བསམ་ཚུལ་ཁྱོན་ནས་མེད། ང་ཚོའི་འབྲེལ་བ་དེ་རྒྱལ་ཁབ་ར་ཤི་ཡ་ཡིན་ན་རེད། རྒྱ་མི་ཡིན་ན་རེད། ཨ་རི་ཡིན་ན་རེད། ཚང་མ་མཉམ་མཐུན་འབྲེལ་ཡག་པོ་བྱེད་དགོས་ཡ་དེ་ང་ཚོ་གནད་འགག་ཡིན། ཨ་ནི་འོ་དེ་ལྟར་ནི་ཨ་ནི་ད་རིང་རྒྱ་ནག་ལ་ཕེབས་དགོས་རྒྱུ་མཚན་ད་རང་རེད། ལགས་སོ། ད་ཐུགས་རྗེ་ཆེ། ད་ད་རུང་ད་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་རྒྱ་གར་དུ་འཚམས་འདྲི་གཟིགས་སྐོར་གནང་བའི་སྐབས་འདི་ལ་ད་རུང་ཉི་མ་མཐའ་མ་དེ་ལ་ཡང་རྒྱ་གར་གྱི་ནང་གི་སློབ་ཕྲུག་མང་པོ་ཞིག་དང་མཇལ་འཕྲད་གནང་ནས་ཡང་བཀའ་མོལ་གནང་བ་དང་། དེ་བཞིན་དུ་ཡང་རྒྱ་གར་གྱི་ནང་གི་ལོ་འདི་གི་ནང་གི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལ་ཡང་ལོགས་སུ་མཇལ་འཕྲད་གནང་བའི་གོ་སྐབས་ཤིག་ཡང་བྱུང་བ་རེད། ད་ང་རང་ཚོས་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ད་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དུ་རྟེན་གཞི་བྱས་ཡོད་པའི་བོད་གནས་བསྐྱར་ཞིབ་དུས་དེབ་ཀྱི་ད་དགེ་ལེགས་རྣམ་རྒྱལ་ལགས་ཡིན། དགེ་ལེགས་རྣམ་རྒྱལ་ལགས་ནི་འདི་དུས་དེབ་དེ་གི་ནང་གི་འགན་འཛིན་རྩོམ་སྒྲིག་ཡིན་པ་རེད། དེ་རིང་གི་ལས་རིམ་ནང་དུ་བཀའ་མོལ་གནང་བར་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། ལགས་སོ། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བཙན་བྱོལ་བོད་མིའི་འཕྲོད་བསྟེན་ལྟ་སྐྱོང་ལས་འཆར་གྱི་ཉམས་མྱོང་དང་ལེགས་བཅོས་ཀྱི་བརྒྱུད་རིམ། ཡང་དེ་བཞིན་དུ་རྒྱ་རིགས་ལ་འབྲེལ་མཐུད་པའི་འགན་འཁུར་གནང་བའི་རིང་གི་ཉམས་མྱོང་དང་བོད་དོན་བདེན་མཐའ་གསལ་ཐབས་ལ་ལས་དོན་དེ་གི་ད་གལ་གནད་སྐོར་ད་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ནས་ཚང་མ་གིས་དེ་རིང་ལས་རིམ་ནང་ལ་གསན་གཟིགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།